ལྷ་རྒྱལ་ལོ། བོད་ཤིང་འབྲུག་ལོ་ཡི་ལོ་གསར་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲིར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཆོལ་གསུམ་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར་ཤར་བསྐྱོད་གནང་ཞིང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་རྟེན་འབྲེལ་གྱི་སྨོན་འདུན་ཞུས་སོ། ལྷ་རྒྱལ་ལོ། དེ་རིང་གནམ་ལ་སྐར་མ་བཟང་བའི་རྟེན་འབྲེལ། ས་ལ་ལོ་ཏོག་ལེགས་པའི་རྟེན་འབྲེལ། བར་ལ་བཀྲ་ཤིས་རྟགས་བརྒྱད་ཚང་བའི་རྟེན་འབྲེལ་ཡོད་ཞེས་པའི་ལ། རྟེན་འབྲེལ་གྱི་དང་པོ་དེ་ནི་ལ་གངས་མཐོན་པོའི་རྩེ་ལ་སོང་བའི་སེམས་པ་གངས་ལས་དཀར་བའི་རྟེན་འབྲེལ། གངས་དཀར་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ། རྟེན་འབྲེལ་གྱི་གཉིས་པ་དེ་ནི་ལ་བྲག་མཐོན་པོའི་རྩེ་ལ་སོང་བའི་སྐུ་ཚེ་བྲག་ལས་རིང་བའི་རྟེན་འབྲེལ། བྲག་མཐོན་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ། རྟེན་འབྲེལ་གྱི་གསུམ་པ་དེ་ནི་ཆུ་མོའི་གཞུང་ལ་ཕྱིན་པའི་མི་རྒྱུད་ཆུ་ལས་རིང་བའི་རྟེན་འབྲེལ། ཆུ་སྔོན་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ་ཡོད་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་སྦྲ་དཀར་པོ་བསམ་པའི་དོན་འགྲུབ་ང་། ད་རང་ཡོང་བ་ཉི་མ་ཤར་གྱི་ཕྱོགས་ནས་ཡོང་ཡོད་ལ། ཤར་རྡོ་རྗེ་སེམས་དཔའི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། ཉི་མ་ལྷོ་ཡི་ཕྱོགས་ནས་ཡོང་ཡོད་ལ། ལྷོ་རིན་ཆེན་འབྱུང་གནས་ཀྱི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། ཉི་མ་ནུབ་ཀྱི་ཕྱོགས་ནས་ཡོང་ཡོད་ལ། ནུབ་སྣང་བ་མཐའ་ཡས་ཀྱི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། ཉི་མ་བྱང་གི་ཕྱོགས་ནས་ཡོང་ཡོད་ལ། བྱང་དོན་ཡོད་གྲུབ་པའི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། ཉི་མ་དབུས་ཀྱི་ཕྱོགས་ནས་ཡོང་ཡོད་ལ། དབུས་རྣམ་པར་སྣང་མཛད་ཀྱི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། སྔར་ཇ་དེ་བཏུང་ནས་ཡོང་ཡོད་ལ། ཕྱི་ཇ་དེ་ཁྱེར་ནས་ཡོང་ཡོད། ཕོ་རོག་ནག་ཆུང་མེད་ཀྱང་ལ་གཤོག་ཆུང་བཏང་ནས་ཡོང་ཡོད། སྐྱ་ཀ་ཁྲ་ཆུང་མེད་ཡང་ལ་གྲོགས་སྐད་བརྒྱབ་ནས་ཡོང་ཡོད། ལུང་པ་རྩྭ་མེད་རྣམས་ལ་ལ་རྩྭ་སྣ་རེ་བཙུགས་ནས་ཡོང་ཡོད། ལུང་པ་ཆུ་མེད་རྣམས་ལ་ལ་ཆུ་སྣ་རེ་ཁྲིད་ནས་ཡོང་ཡོད་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་སྦྲ་དཀར་པོ་བསམ་པའི་དོན་འགྲུབ་ང་གི་རང་ལུས་རྒྱལ་བའི་དཀྱིལ་འཁོར་དེ་ལ་བཤད་པ་འབུལ་གྱི་བྱུང་ན་ལ་བསྟོད་པ་འབུལ་གྱི་བྱུང་ན། ཕྱི་མཐའ་རྫ་རི་སྨུག་པོ་དེ་རྫ་ལ་གྲིབ་སོ་འཁོར་བ་འདྲ། གློ་བ་གངས་རི་དཀར་པོ་དེ་གངས་ལ་ནི་ཉི་མ་ཤར་འདྲ་འདྲ། སྙིང་དེ་རྡོ་རྗེ་དྲིལ་བུ་བླ་མའི་ཕྱག་ཏུ་སྤོ་ཡོད་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་སྦྲ་དཀར་པོ་བསམ་པའི་དོན་འགྲུབ་ང་གི་རལ་པ་སྐྱ་རགས་གྲུ་བཞི་དེ་ལ་བཤད་པ་འབུལ་གྱི་བྱུང་ན་ལ་བསྟོད་པ་འབུལ་གྱི་བྱུང་ན། མ་ལེ་ལ་ཨོག་ཏོམ་བྱ་བ་ཧན་ཙི་ཙི་ནི་ར་མི་ཆེ་ལུ་རེ། གཡས་ལ་རྒྱ་དཀར་པོ་སྐྱེས་པ་དེ་རྒྱ་དཀར་རྒྱ་བི་ཆེ་ལུ་རེ། གཡོན་ལ་རྒྱ་ནག་པོ་སྐྱེས་པ་དེ་རྒྱ་ནག་རྒྱ་བི་ཆེ་ལུ་རེ། སྣ་ལ་མགྲོན་བུ་ཀ་ར་དེ་ཁ་ཆེ་ཕ་ལི་ཆེ་ལུ་ཡི། དེ་ལྟ་ལ་ཉི་ཟླ་དགའ་བ་དེ་ཨོ་རྒྱན་བེ་ལི་ཆེ་ལུ་ཡི། རྒྱབ་ལ་ཡོད་པའི་རལ་པ་དཀར་པོ་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པ་ཞུ་བའི་རྟགས་དེ་འདྲ་ཡིན་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་སྦྲ་དཀར་པོ་བསམ་པའི་དོན་འགྲུབ་ང་གི་སྲོག་ཆེན་ཉག་ག་བོར་ཏོ་དེ་ལ་བཤད་པ་འབུལ་དང་གསུང་གི་ལ་བསྟོད་པ་འབུལ་དང་གསུང་གི་ལ་ལྷ་སའི་ཁྲོམ་ནི་མ་ཉེ་ལ་གཞིས་རྩེ་ཁྲོམ་ནི་མ་ཉེ་ལ་རྒྱལ་རྩེ་ཁྲོམ་ནི་ཉེ་ཡིན། ཁྲོམ་སྟོད་ཡར་ནི་མ་ཉེ་ལ་ཁྲོམ་སྨད་མར་ནི་མ་ཉེ། ཁྲོམ་དཀྱིལ་གྱི་ཚོང་དཔོན་ནོར་བུ་བཟང་པོའི་ཕྱག་ནི་ཉེ་ཡིན་ཞེས་པའི་ལ་སྐུ་ཞུ་ཧ་ཧ། སྲོག་ཆེན་ཉག་ག་བོར་ཏོ་དེ་ལྟ་ནི་ཁྲོམ་སྟོད་ཡར་ལ་ཕྱིན་ནི་དབང་ཆེན་དཔོན་པོ་རྣམས་ཀྱིས་ཤོག་དང་གསུང་གི་ལ་རླབས་ཆེན་ཚོང་པ་རྣམས་ཀྱིས་མ་ལ་བསྡད་དང་གསུང་གི་ལ་ཞིམ་པོ་ཟོ་དང་གསུང་གི་ལ་མངར་མོ་འཐུང་དང་གསུང་གི་ལ་འབྲས་དཀར་དག་ལ་དང་ག་ནི་ཡིན་པའི་སྲོག་ཆེན་གྱི་ཉག་ག་བོར་ཏོ་དེ་ལ་སྨན་འདྲ་བསམ་བྱུང་ལ་སྐུ་ཞུ་ཧ་ཧ། ཡང་སྦྲ་དཀར་པོ་བསམ་པའི་དོན་འགྲུབ་ང་གི་དགྲ་བོ་ཁ་ཆེ་གཏིང་ཟབ་དེ་ལ་བཤད་པ་འབུལ་གྱི་བྱུང་ན་བསྟོད་པ་འབུལ་གྱི་བྱུང་ན་ལ་ཕྱི་ནས་བལྟས་ན་རི་བོ་འདྲ། ནང་ནས་བལྟས་ན་རྒྱ་མཚོ་འདྲ། ཐབ་ཚང་ནང་ལ་ཕྱིན་ནི་ལ་ཐུགས་སྤྲོ་ཁང་དང་དགུ་ཐུག་ཇ་ཁང་ནང་ལ་ཕྱིན་ནི་ལ་གསོལ་འདེབས་ཁང་དང་དགུ་ཐུག་ཆང་ཁང་ནང་ལ་ཕྱིན་ནི་ལ་མཛའ་བོ་ཁང་དང་དགུ་ཐུག་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་སྦྲ་དཀར་པོ་བསམ་པའི་དོན་འགྲུབ་ང་གི་དགྲ་ཡུལ་སྐར་མ་སྨིན་དྲུག་དེ་ལ་བཤད་པ་འབུལ་གྱི་བྱུང་ན་ལ་བསྟོད་པ་འབུལ་གྱི་བྱུང་ན་ལ་ཕོ་ཤིང་སྟག་པའི་རྩ་བ། མོ་ཤིང་གླང་མའི་ཡལ་ག་ཤིང་བཟོ་མཁས་པའི་དཀྲུག་ཅིག་བརྒྱབ། ལྷ་བཟོ་མཁས་པའི་ལྷ་ཅིག་བཏང་། ཐང་ལ་འགྲོ་དུས་རྟ་ཕོ། ཆུ་ལ་འགྲོ་དུས་ཟམ་པ། བྲག་ལ་འགྲོ་དུས་སྐས་འཛེག་དགོང་མོ་ཉལ་བའི་ཉལ་རོ། ཞོགས་པ་ལངས་པའི་ལངས་རོ། ཨ་མ་ཆང་མའི་ཆང་རྒྱུག་ལག་གཡས་རུ་ཁུར་ན་སངས་རྒྱས་བསྟན་པའི་སྲོག་ཤིང་། ལག་གཡོན་རུ་ཁུར་ན་སངས་རྒྱས་ཀྱི་བསྟན་དགྲ་རྡུང་པའི་རྡུང་ཤིང་ཡིན་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་སྦྲ་དཀར་པོ་བསམ་པའི་དོན་འགྲུབ་ང་ལ་སྤུན་མཆེད་ཡོད་པས་གསུང་གི་ཞུས་པའི་ལ། ཨ་ཅོ་རྒན་པ་ཁོང་ནི་དབུ་ཁྲིད་བཟང་པོའི་ལམ་སྟོན་འོག་དགེ་རྒན་བཟང་པོའི་དྲིན་གྱིས་བསྐྱངས། སློབ་གྲྭ་ཆུང་འབྲིང་ཆེ་གསུམ་དེ་ད་ལྟ་བཀའ་བློན་གནང་ནས་བཞུགས། ཨ་ཅོ་འབྲིང་ང་ཁོང་ནི་བླ་མ་བཟང་པོའི་དྲིན་གྱིས་བསྐྱངས། གཞུང་ཆེན་ལ་སོགས་རིག་གནས་ནང་སྦྱངས་འབྲས་དེ་ནི་མཚན་རྟགས་ཞེས་ད་ལྟ་རྟེན་འབྲེལ་དོན་ཆེན་གནང་ནས་བཞུགས་ཡོད་ཞུས་པའི་ལ། སྦྲ་དཀར་ས་སྟོད་མེད་པ་ང་རྒྱང་གང་འགོག་དགོས་བྱུང་སོང་ལ་རྒྱང་གང་འགོག་དགོས་བྱུང་སོང་། སྦྲ་དཀར་ང་གང་འགྲོ་ས་ལ་བཀྲ་ཤིས་ཡོད། སྦྲ་དཀར་ང་གང་འགྲོ་ས་ལ་དོན་འགྲུབ་ཡོད། བཀྲ་ཤིས་དོན་འགྲུབ་གཉིས་ཀྱི་རྣམ་ཐར་ཚིགས་བཅད་ཅིག་ཡོད་དོ། ཁྲུང་ཆུང་ཨ་ཕ་ཇོ་རྒྱལ་པོའི་ཧ་ལ་ཤ་མི་ང་གང་དུ་ཧ་རྡོ་རྗེ་ཁྲི་ལ་བཞུགས་འདྲ་ལ་དེ་ཞུ་ཧ་སོ་ལྷ་རྒྱལ་ལོ། དེང་སང་དུས་ཀྱི་ཐབས་ཟད། ཕོ་བྲང་པོ་ཏ་ལ་གཞལ་ཡས་ཁང་རུ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་རྟེན་འབྲེལ་གྱི་སྨོན་འདུན་ཞུས་སོ། ལྷ་རྒྱལ་ལོ།